རྫས་སོ་སོ་སོའི་ནུས་པ་མི་འདྲ་བ་དེ་དེ་ཤེས་པ་བྱས་བྱས། རྫས་གཅིག་གཅིག་ལ་ཕ་གི་འགལ་ཟླ་ཡོད་པ་དེ་ཚོ་དེ་ཤེས་པ་བྱས་ནས་ཨེ་ནི་ཁོ་རྫས་ལ་འགྱུར་བ་འགྲོ་བསྡད་ཀྱི་འདུག་བ། དཔེར་ན་གནམ་གཤིས་ཆ་བཞག་ནས་ཚ་རེག་དང་གྲང་རེག་འགལ་ཟླ་རེད་བ། ཚ་རེག་དང་གྲང་རེག་དུས་གཅིག་ཏུ་དུས་གཅིག་ཏུ་འགྲོ་བ་རེད། ལྷན་ཅིག་ཏུ་ཡུན་བསྲིངས་ནས་བསྡད་ཐུབ་མ་རེད་བ། ཚ་རེག་འཕེལ་ན་གྲང་རེག་ཆུང་དུ་ཕྱིན། གྲང་རེག་འཕེལ་ན་ཚ་རེག་ཆུང་དུ་ཕྱིན་ཅེས་འགྲོ་བསྡད་ཀྱི་འདུག་བ། ཁོ་རྒྱུན་གྱི་མཉམ་དུ་ལ་འགྲོ་བ་མ་མཐུན་པ་ཞིག་དགོས་རེད་བ། བྱས་ཙང་ཕྱིའི་དངོས་པོ་འགྱུར་བ་འགྲོ་ཡ་ཟེར་མཁན་དེ་ཁོ་ར་འགལ་ཟླའི་ཆོས་གཅིག་གིས་གཅིག་གཅིག་གི་ཤུགས་རྐྱེན་གྱི་དབང་གིས་ཨེ་ནི་འགྱུར་བ་འགྲོ་བསྡད་ཀྱི་འདུག་བ། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ནང་བསམ་བློའི་བསམ་བློ་འགྱུར་བ་འགྲོ་ཡ་ཟེར་མཁན་དེ་བསམ་བློའི་ནང་གི་རྣམ་རྟོག་འདྲ་མི་འདྲ་དེ་གི་འགལ་ཟླ་ཡོད་བསྡད་པ་དེ་གི་ང་ཚོ་ཤེས་དགོས་ཀྱི་ཡོད་རེད། ཤེས་སོང་ང་། དཔེར་ན་བྱམས་པ་དང་བརྩེ་བ་ཟེར་ལབ་ན་གཅིག་བློ་དེ་དཔེ་འཇམ་པོ་ཡིད་དུ་འོང་བ་དཔེ་སྙིང་ཉེ་བའི་བློ་ཞིག་རེད་འདུག་བ། ཞེ་སྡང་འཁོན་འཛིན་ཟེར་ལབ་པ་ཡིན་ན་ཡུལ་དེ་ལ་དཔེ་མི་དགའ་བ་ཡུལ་དེ་ལ་རྒྱབ་ཀྱིས་ཕྱོགས་པའི་བློ་ཞིག་རེད་འདུག་བ། བློ་གཉིས་པོ་དེ་མི་འདྲ་རེད་འདུག་བ། བྱམས་པ་དང་བརྩེ་བའི་བློའི་འགྲོ་སྟངས་འདི་དང་། ཞེ་སྡང་ཁོང་ཁྲོ། དེ་འདྲས་ཀྱི་བློའི་འགྲོ་སྟངས་ཁོ་ཁ་ཁ་རེད། བྱས་ཙང་ཀ་བློ་ཁོ་འགལ་ཟླ་ཡོད་པ་ཡིན་དུས་ཙང་ནས། ཞེ་སྡང་གི་བློ་དེ་ཤུགས་ཆེ་རུ་ཕྱིན་ན་བྱམས་བརྩེའི་བློ་དེ་ཤུགས་ཆུང་རུ་རེད། བྱམས་བརྩེའི་བློ་དེ་ཤུགས་ཆེ་རུ་ཕྱིན་ན། ཞེ་སྡང་གི་བློ་དེ་ཤུགས་ཆུང་རུ་འགྲོ་འདུག་ཟེར་འདུག་བ། ད་དེ་ནས་ཕར་ཤེས་རབ་ཀྱི་ནང་ལ་ད་ག་ནང་བཞིན་གྱི། ཤེས་རབ་ཉོན་མོངས་ཅན། དཔེར་ན་འཇིག་ལྟ་འདྲ་བོ། ད་ག་ནང་བཞིན་གྱི་ད་བདེན་འཛིན་གྱི། ད་དེ་འཇིག་ལྟ་བདེན་འཛིན་ཆགས་བསྡད་ཡོད་ག་ད་བདེན་འཛིན་གྱི་བློ། དེ་ཚོའི་གྲས་ཤེས་རབ་ཉོན་མོངས་ཅན་ཟེར་ལབ། ཤེས་རབ་ཉོན་མོངས་ཅན་ཟེར་གྱི་ཡོད་རེད། ཤེས་རབ་ཉོན་མོངས་ཅན་གྱི་འགལ་ཟླ་དེ། ཡང་དག་པར་ཤེས་པའི་ཤེས་རབ་ཀྱིས་ཁོ་འགལ་ཟླ་བྱེད་དགོས་རེད། ཁོ་འཛིན་སྟངས་འགལ་བ་རེད་འདུག་བ། གཅིག་གིས་བདེན་པར་གྲུབ་པ་རེད་ཟེར་འཛིན། གཅིག་གིས་བདེན་པར་གྲུབ་པ་ཡོད་མ་རེད། བདེན་པར་མ་གྲུབ་པ་རེད་ཟེར་འཛིན་བསྡད་མཁན་བློ་གཉིས་པོ་དེ་འཛིན་སྟངས་འགལ་བ་རེད་སོང་། བྱས་ཙང་བློའི་ནང་ལ་ཡ་བློ་ལ་འགྱུར་བ་གཏོང་སྟངས་དེ་འགལ་ཟླ་ག་འདྲ་ཡོད་པ་དེ་ཤེས་པ་བྱས་བྱས། ཨ་ནི་བློ་གང་ཞིག་ང་རང་ཚོ་ལ་ཕན་གྱི་ཡོད་ན། ཕན་པའི་བློ་དེ་ཨ་ནི་ཡ་ཤུགས་ཆེ་རུ་བཏང་། དེའི་བློ་ཤུགས་ཆེ་རུ་བཏང་སྟེ་ཕན་པའི་བློ་དེ་གི་འགལ་ཟླ་བྱེད་མཁན་གྱི་བློ་དེ་ཉུང་རུ་བཏང་། ད་ཡང་བློ་གང་ཞིག་ང་རང་ཚོར་གནོད་བསྡད་མཁན་གྱི་བློ་ཞིག་འདུག་ན། བློ་དེ་ཤུགས་ཆུང་རུ་གཏོང་ཡག་ལ་ཡ་དེའི་འགལ་ཟླའི་བློ་དེ་དེ་ཤེས་པ་བྱས་བྱས་དེ་ཡར་རྒྱས་བཏང་ན། གནོད་པ་བྱེད་མཁན་གྱི་གནོད་པའི་རང་བཞིན་གྱི་བློ་ཁོ་ཤུགས་ཆུང་འགྲོ་བསྡད་ཡག་ཅིག་དེ་རེད་འདུག་བ། ས་ཕྱིའི་རྫས་ལ་ཁོ་རང་བོད་ཀྱི་རྫས་ཀྱི་ནུས་པ་སོ་སོ་ནས་ཤེས་པ་བྱས་བྱས་ཨེ་ནི་རྫས་ཕན་ཚུན་ནུས་པ་ཕར་བསྲེས་ནས་ཨེ་ནི་འགྱུར་བ་འགྲོ་ཡ་ནང་བཞིན་བྱས་ནས་ནང་སེམས་འགྲོ་སྟངས་ཁོ་ཡ་ད་ག་རང་རེད་འདུག་བ། རེད་འདུག་རེད་འདུག What do you think? Some sense? 对不对？ ས་དེ་འདྲ་ཡིན་དུས་ས་རེད། འོ་དེ་འདྲ་ཡིན་དུས་ད་ག་ད། སངས་རྒྱས་པའི་ཆོས་ཟེར་ཡ་དེ་སྨོན་ལམ་རྒྱབ་བསྡད་ཀྱི་མ་རེད་ད། ང་ནམ་རྒྱུན་རྒྱ་མི་ཆོས་གྲོགས་ཚོ་ད་ག་ཟེར་རྒྱ་ཚོ་ཨ་མི་ཐོ་ཕོ་ཨ་མི་ཐོ་ཟེར་ཡ་དེ་འདང་གི་མ་རེད་ཟེར་བསྡད་ཀྱི་ཡོད། ད་ལྟ་སངས་རྒྱས་པའི་ཆོས་ཟེར་ལབ་དུས་བསམ་བློ་བཏང་ནས་བསམ་བློ་འགྱུར་བ་གཏོང་ཡ་ཅིག་གི་བསམ་འགྲོ་སྟངས་ཅིག་རེད་མ་གཏོགས་དེ་སྨོན་ལམ་རྒྱབ་ནས་གཅིག་ཡོང་བ་ཤོག་གཅིག་ཅིག་ཡོང་བ་ཤོག་ཟེར་ལབ་བསྡད་ཡ་ཅིག་མ་རེད། དེ་འདྲ་ཡིན་ན་ད་ཨེ་ནི། སྨོན་ལམ་རྒྱག་མཁན་ད་ཨ་འདྲ་པོ་དུ་སྨོན་ལམ་རྒྱབ་བསྡད་ཀྱི་ཡོད་རེད། སྨོན་ལམ་རྒྱབ་པའི་སྨོན་ལམ་རྒྱབ་སའི་ཡུལ་ཐུགས་རྗེ་མངའ་བ་སངས་རྒྱས་བཅོམ་ལྡན་འདས་སྔ་མོ་ནས་ཡོད་ཡོད་པ་རེད། ཨེ་ད་ང་ཚོ་སྡུག་བསྔལ་ཚང་མ་ལོག་ད་སེལ་དགོས་ཡ་ཚོད་མཚམས་སླེབས་འདུག་བ། དེ་བཅོམ་ལྡན་འདས་ཁོ་རང་གིས་གསུངས་འདུག་བ། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱིས། ཐར་པ་རང་ལ་རག་ལས་ཤེས་པར་གྱིས། བཅོམ་ལྡན་འདས་ཁོ་རང་གིས་ཨ་ནི་ཁྱེད་རང་ཚོའི་ཨ་ནི་སེམས་ལ་འགྱུར་བ་གཏོང་སྟངས་དེའི་དེ་ཁོ་རང་གི་ཉམས་མྱོང་གི་ཐོག་ནས་མར་བསྟན་གྱི་ཡོད། བསྟན་ཡོད། ད་སེམས་ལ་འགྱུར་བ་འགྲོ་དང་མ་འགྲོ་ཟེར་ཡ་དེ་ཁྱེད་རང་ཚོས་ཉམས་ལེན་བྱས་མ་བྱས་རེད། ང་བྱས་ཡོད་མ་རེད་ད། ག་རེ་ཟེར་ན་སངས་རྒྱས་ཀྱི་ཆོས་དེ་འཇིག་རྟེན་བཀོད་པ་པོ་ཤེས་ཀྱི་ཡོད་མ་རེད་པ། འཇིག་རྟེན་བཀོད་པ་པོ་ཡོད་པ་ཡིན་ན། བཅོམ་ལྡན་འདས་ཁོ་རང་གིས་ང་ཚོ་བཀོད་པ་ཡིན་ན། ད་ཁོ་རང་གིས་ཨིན་ད། ང་ཚོ་ཡར་བཞག་ནས་ཁོ་རང་གི་ཕྱག་ལ་ཡོད་རེད། ང་ཚོ་མར་བཞག་ནས་ཁོ་རང་གི་ཕྱག་ལ་ཡོད་རེད་པ། དེ་མ་རེད་པ།